ལྷར་བཅས་སྲིད་ཞིའི་གཙུག་རྒྱན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་བོད་འབངས་ཡོངས་ཀྱི་འདི་ཕྱི་གཏན་གྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་སུད་སི་ལས་འགན་གྱི་བོད་རིགས་མི་མང་གིས་གོ་སྒྲིག་གནང་པའི་མཁས་དབང་འབུམ་རམས་པ་ཨ་ནི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་ལ་ལོ་ངོ་བཅུ་ཕྲག་གཅིག་གི་རིང་བསྟན་སྲིད་ཀྱི་ཞབས་འདེགས་ཧུར་ཐག་གནང་བའི་ཨ་ནི་ཐུགས་རྗེ་ཆེ་ཞུས། ཨ་ནི་མཛད་སྒོའི་སྐུ་མགྲོན་ལ་གདན་ཞུ་དང་འབྲེལ་ནས་དེ་རིང་ཨ་ནི་སུད་སི་ལས་འགན་གྱི་བོད་རིགས་མི་མང་གིས་མཛད་སྒོ་དངོས་སུ་བསྐྱངས་པ་དང་། ནི་ད་ག་ནང་བཞིན་གྱི་དམིགས་བསལ་སྐུ་མགྲོན་གདན་འདྲེན་ཞུས་པ་བཅས། ཨ་ནི་དེ་ནི་གཙོ་བོ་མགྲོན་གྱི་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་ཨ་ནི་ལོ་ངོ་10་རིང་ལ་སྲིད་སྐྱོང་གི་མཛད་འགན་ཧུར་ཐག་འབད་ཐག་གནང་བ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ད་རིང་ང་ཚོ་མཛད་སྒོ་འདི་བསྐྱངས་ཀྱི་ཡོད་རེད། སྤྱིར་བཏང་སྐུ་མགྲོན་གྱི་གཙོ་བོ་མཆོག་ད་ག་ནང་བཞིན་གྱི་སུད་སི་ལས་འགན་གྱི་བོད་རིགས་མི་མང་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། ད་ག་ནང་བཞིན་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་དང་། དམིགས་བསལ་གྱི་ནི་སྐུའི་སྲས་མོ་མེ་ལེ་ར་བ་ད་རིང་སྲིད་སྐྱོང་མཆོག་དང་ལྷན་དུ་ཕེབས་ཏེ་ང་ཚོ་ཐོག་མ་ད་འདི་མཇལ་ཡ་བྱུང་བ་རེད། བྱས་ཙང་དང་པོ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སྤྲོ་སེམས་འཁོལ་བའི་ཐོག་ནས་སྙིང་ཐག་པ་ནས་བཅོས་མིན་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་མཛད་སྒོ་དང་འབྲེལ་ནས་དམིགས་བསལ་དེ་ག་ཞུ་དགོས་རེད། དེ་བཀའ་མོལ་འདྲ་ཆགས་པོ་ཞུ་ཡ་དང་། དེ་འདྲས་དམིགས་བསལ་གྲ་སྒྲིག་གང་བྱུང་མ་སོང་ལས། དེ་འདྲས་ཀྱི་ག་ལབ་དགོས་རེད། ག་རེ་ཞུ་དགོས་རེད། ཨ་ནི་དེ་འདྲས་ཁོ་གྲྭ་པ་གྲྭ་རྐྱང་སོང་ཙང་ཁ་རི་ཁ་ཐུག་དྲང་པོ་དྲང་བཞག་དེ་ཕར་ཞུས་བཞག་པ་ཡིན་ན། ཨ་ནི་གལ་པོ་ཆེ་དེ་ཡོང་མ་རེད་བསམ་དྲན་གྱི་ཡོད། དེ་ཡིན་དུས་ཐོག་མར་ཨ་ནི་དཔལ་ལྡན་སྲིད་སྐྱོང་ཟུར་པ་མཆོག་ལ་ཐུགས་རྗེ་ཆེ་མ་ཞུས་གོང་ནས། ཨ་ནི་དང་པོ་དེ་ཁོང་སྲིད་སྐྱོང་ལས་ཐོག་སྐབས་ཀྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་ལོ་ཟེར་ནས་འདུག་སེ་གཏན་འབེབས་གནང་རྗེས། ང་ཚོས་ཐུགས་རྗེ་ཆེ་ཞུ་ལོ་སྲུང་སྐྱོབ་གནང་ཡ་སྲུང་སྐྱོབ་གནང་ཡ་སྲུང་བརྩི་གནང་ཡ་གི་དོན་དག་ལ་གྲ་སྒྲིག་མང་པོ་གནང་རེད། ཨ་ནི་ད་ག་ནང་བཞིན་ད་དེའི་ནང་གི་ཆ་ཤས་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་སྐབས་17་པ་དང་སྐབས་16་པའི་ལས་གཞི་བརྩམས་ནས་སྐབས་17་པའི་སུད་སི་ལས་རིགས་བོད་རིགས་མི་མང་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་མཚོན་དོན་ལ། ཨ་ནི་ཁོང་གི་སྐུ་བརྙན་ཨ་ནི་དངོས་གནས་དྲང་གནས་གཟི་བརྗིད་ལྡན་པ་ཅིག་གསར་སྐྲུན་གནང་བྱས་ཡ་དེ་འབུལ་ཞུས་པ་རེད། ད་དེ་རྟགས་དང་རྟེན་འབྲེལ་དངོས་གནས་དྲང་གནས་ཅིག་དད་པ་དམ་ཚིག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཞལ་གྲྭ་དེ་བྱོན་ལེགས་པོ་ཞེ་པོ་ཅིག་ཨ་ནི་དངོས་གནས་དྲང་གནས་ཕེབས་པས་ཨ་ནི་རྟགས་དང་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་དེ་ཅིག་གི་དཔལ་ལྡན་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁོ་རང་ལས་ཐོག་སྐབས་ལ་ཨ་ནི་ཕྱག་ལས་འགོ་བརྩམས་ཕྱག་གནང་ནས་ཐུགས་རྗེ་ཆེ་ཞུ་གི་ཨ་ནི་༸གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཨ་ནི་ལོ་ཟེར་ནས་དེ་གནང་བ་དེ་ཨ་ནི་ང་ཚོ་གི་མི་མང་གི་ངོས་ནས་ཨ་ནི་དམིགས་བསལ་སུད་སི་མི་མང་གི་ཐོག་ནས་གོ་སྒྲིག་གནང་བ་ཅིག་རེད། དེ་ཡིན་དུས་ཙམ་པ་ནས་དེ་ཚོ་ཚང་མས་ག་རེ་བསྟན་གྱི་ཡོད་ཞུ་བ་ཡིན་ན། ད་ཅིག་བླ་སློབ་དམ་ཚིག་གཙང་མ་ཡིན་པ་དང་ས་གནས་ས་ཐོག་དངོས་གནས་དྲང་གནས་མི་མང་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དད་པ་དམ་ཚིག་གཡོ་བ་མེད་པ་དང་དེ་འདྲས་ཀྱི་ཨ་ནི་རྟགས་དང་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་ཐོན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ནས་དེ་ངས་གཙོ་བོ་དྲན་གསོ་དང་སྦྲགས་ནས་ཨ་ནི་སྲིད་སྐྱོང་མཆོག་ལ་སྲིད་སྐྱོང་ཟུར་པ་མཆོག་ལ་ཨ་ནི་ཁྱེད་ཀྱི་ལས་ཐོག་སྐབས་ལ་འདི་འདྲས་ཀྱི་ཕྱག་ལས་དངོས་གནས་དྲང་གནས་གནང་ཐུབ་པ་དེ་ཞེ་དྲག་གི་དངོས་གནས་སྐལ་བ་བཟང་པོ་དང་ཨ་ནི་བསོད་ནམས་དེ་བསོད་ནམས་གསོག་ཡ་གི་ཆ་རྐྱེན་ཅིག་རེད་བསམ་དྲན་གྱི་ཡོད། དེ་ལ་དམིགས་བསལ་ཨ་ནི་གཅིག་གི་དངོས་གནས་སྙིང་ཐག་པ་ནས་འདི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཕྱག་ལས་དེ་ནི་དཔེར་ན་སྐུ་འདྲ་བཞེངས་ཡག་གི་ཐོག་ལ་ཨ་ནི་དངོས་གནས་དྲང་གནས་འཐུས་མི་ལས་རིམ་གཉིས་ཀྱི་ཅིག་ལས་ཐོག་གཉིས་ཀྱི་ཐོག་ནས་ཕྱག་ལས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ནས་དངོས་གནས་དྲང་གནས་རྟགས་དང་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་གི་ཐོག་ནས་ཞལ་གྲྭ་དེ་བྱོན་ལེགས་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་དེ་ཨ་ནི་དངོས་གནས་དྲང་གནས་ འཐུས་མི་ཨ་ནི་ཚོགས་གཙོ་ཚོགས་གཞོན་ཨ་ནི་ད་ག་ནང་བཞིན་གྱི་རྒྱུན་ལས་འཐུས་མི་ཡོངས་ལ་ཡང་དངོས་གནས་དྲང་གནས་ང་རང་ཚོ་ཞེ་དྲག་ཡག་པོ་བསོད་ནམས་རླབས་པོ་ཅིག་བསགས་པ་རེད་བསམ། རྗེས་སུ་ཡི་རང་དང་སྦྲགས་ནས་ཁོ་རང་ཚོ་ལ་ཡང་ད་རིང་དམིགས་བསལ་ཁོ་རང་ཚོ་སྐུ་མགྲོན་ནང་ལ་ཕེབས་ཡོད་རེད། ཟུར་པ་ཚོ། ཁོ་རང་ཚོ་དང་ཨ་ནི་དེ་ལས་ཐོག་ཚང་མ་ལ་ད་མང་ཚོགས་ཀྱིས་ཕྱག་ཡག་པོ་ཞིག་བརྡབ་རོགས་གནང་། ཨ་ནི་དཔལ་ལྡན་ཨ་ནི་འབུམ་རམས་པ་ཨ་ནི་དེ་མཁས་དབང་བློ་བཟང་སེང་གེ་མཆོག་གིས་ལོ་10འི་རིང་ལ་ང་རང་ཚོ་ཨ་ནི་བོད་བསྟན་སྲིད་མི་མང་གི་ཞབས་བརྟན་རླབས་པོ་ཆེ་བསྒྲུབས་པ་ཙམ་དུ་མ་ཟད། ལོ་རྒྱུས་རིང་པོ་ཡོད་དེ་ཉིད་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པ་མཆོག་གིས་ཨ་ནི་དངོས་གནས་ནི་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་དེ་ཨ་ནི་ཁོང་ལ་རྩིས་སྤྲོད་གནང་བ་རེད། བྱས་ཙང་དེ་འདྲས་ཀྱི་ཁོང་ཆ་བཞག་པ་ཡིན་ན། དེ་འདྲས་ཀྱི་ཆབ་སྲིད་ཀྱི་སྐུ་དབང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་ཨ་ནི་དངོས་གནས་དྲང་གནས་ཐུགས་བློ་བདེ་བའི་ཐོག་ནས་ཨ་ནི་དངོས་གནས་རྩིས་སྤྲོད་གནང་ཡ་ས་གི་ཨ་ནི་གཅིག་གི་ལོ་རྒྱུས་ཀྱི་མི་སྣ་གལ་ཆེན་ཅིག་ད་ལོ་རྒྱུས་ཀྱི་དེབ་ཐེར་ནང་འཁོད་ཚར། དེ་ཡིན་དུས་ཙམ་པ་ནི་དེ་གནད་འགག་དཔེ་ཆེན་པོ་རེད། དེ་དང་ཆབས་ཅིག་ལ་ཨ་ནི་དངོས་གནས་དྲང་གནས་ང་རང་ཚོ་ཕྱི་རྒྱལ་གྱི་སྙན་གྲགས་ཡོད་པའི་མཐོ་རིམ་སློབ་གྲྭ་འགྲིམས་ནས་དངོས་གནས་འབུམ་རམས་པའི་ཕྱག་འཁྱེར་བཞེས་ནས་ཨ་ནི་དངོས་གནས་དྲང་གནས་སྲིད་སྐྱོང་གི་མཚན་སྙན་ཅིག་བཞེས་ཏེ་འཛམ་གླིང་སྤྱི་ལ་ཕེབས་པའི་སྐབས་ལ་སྡིངས་ཆ་སྒང་ལ་ཕེབས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔོན་ཉམས་དོད་པོ། དངོས་གནས་དྲང་གནས་ཀྱི་ཅིག་ག་ཚོད་རེད། གཅིག་ནི་སྐུ་ཡོན་དེའི་སྒང་ལ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཀྱི་ཐོག་གི་ཆབ་སྲིད་ག་ཚོད་རེད། མི་སྣ་གལ་ཆེན་ཅིག་ཡིན་པ་དེ་ཡིན་དུས་ཙམ་པ་ནི་འཛམ་གླིང་གི་དཔོན་རིགས་ཁག་གི་ཡིན་ནས་ཆེ་མཐོང་ཞུ་ཡ་དེ་གཞན་དང་མི་འདྲ་བ་ཅིག་བྱུང་བ་ཡིན་པ་དང་། དེ་ལ་བརྟེན་ནས་ང་ཚོ་བོད་པའི་རྩ་དོན་རེད། ག་རེའི་ཐོག་ནས་ནས་དངོས་གནས་དྲང་གནས་དབུ་འཕང་མཐོ་པོ་ཅིག་ཏན་ཏན་ཆགས་ཐུབ་ཡོད་རེད། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་གཅིག་གི་ཆབ་སྲིད་ཀྱི་ཐོག་ལ་ཡིན་ན་རེད། ཤེས་ཡོན་གྱི་ཐོག་ལ་ཡིན་ན་རེད། དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། ཨ་ནི་དངོས་གནས་དྲང་གནས་ག་རེའི་ཐོག་ལ་ཡིན་ནའི་ལོ་ཕྱེད་10ཡི་རིང་ལ་དངོས་གནས་དྲང་གནས་གཅིག་རྣམ་དཔྱོད་ཨ་ནི་བརྩོན་པ་དངོས་གནས་དྲང་གནས་ཧུར་ཐག་ཧུར་ཐག་གནང་བ་དེ་བརྟེན་ནས་ཧུར་ཐག་ཧུར་ཐག་གནང་བ་དེ་ལ་བརྟེན་ནས་གྲུབ་འབྲས་རླབས་པོ་ཆེ་མང་པོ་སོན་ཡོད་རེད། དེ་ཡིན་དུས་ཙམ་པ་ནི་དེ་ཚོའི་སྐོར་ལ་ད་ལྟ་དཔེར་ན་ཆ་བཞག་ན་ང་རང་ཚོ་བོད་རིགས་མི་མང་ཚོགས་གཙོ་མཆོག་གིས་དོན་ཚན་10ད་ག་ནང་བཞིན་སྔོན་ལ་སྒྲོག་སྦྱང་གནང་བའི་སྙན་ངག་ནང་ལོགས་ཆ་བཞག་པ་ཡིན་ནའི་དོན་དག་མང་པོ་ཞིག་དེ་ནང་ལ་བསྡོམས་བཞག་འདུས་ཆེན་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ངས་གཅིག་དང་གཉིས་དེ་འདྲའི་འགྲེལ་བཤད་ཞུ་མི་དགོས་པ་ཅིག་གཅིག་རེད། གཅིག་ནི་ག་རེ་ལབ་ན་ངེད་ཀྱིས་ཁོང་གིས་ཕྱག་ལས་ཞེ་པོ་ཅིག་མང་པོ་གནང་ཡོད། དངོས་གནས་དྲང་གནས་ད་ལྟ་ཕྱག་དེབ་ཆ་བཞག་ན་ཕྱག་དེབ་ཆེན་པོ་ཞེ་པོ་ཅིག་གི་མཇལ་ཡ་ཡོད་འདུག་བ། དེ་ཡིན་དུས་ཙམ་པ་ངེད་ཀྱིས་གཅིག་ཨུ་ཚུགས་རྒྱབ་ཀྱི་གཅིག་བྱ་བ་བྱས་ན་དེ་ནི་བསྟོད་མི་ཤེས་མཁན་གྱི་བསྟོད་ར་ཐང་ཁ་ཅིག་ནི་སྨད་ར་རོལ་ཡ་ཉེན་ཁ་ཡོད། དེ་ཡིན་དུས་ཙམ་པ་ནས་དེའི་ཞུ་མཚམས་དེ་ད་ག་ལ་བཞག་སྟེ་གཙོ་བོ་དེ་ཁོང་གིས་ལོ་10འི་རིང་ལ་སྐུ་ངལ་བསྐྱོན་བཞག་པའི་དེ་གའི་དེ་ལྟ་ན་གྲྭ་པ་ཅིག་ཡིན་པ། ད་ག་ནང་བཞིན་ང་རང་ཚོ་དགོན་པའི་གི་མཁན་པོའི་མིང་ཡོད་པའི་ཆ་ནས་དངོས་གནས་དྲང་གནས་སྨོན་ལམ་རྒྱག་ཡ་རེད། ད་ནི་ཁོང་གིས་དགེ་རྩ་གང་བསགས་པ་དེ་དངོས་གནས་དྲང་གནས་ང་ཚོ་བོད་བསྟན་སྲིད་བསྟན་པ་སྤྱི་ད་ག་ནང་བཞིན་ཆབ་སྲིད་ཀྱི་འགན་དབང་བར་ཆད་ག་རེ་ཡོད་པ་དེ་གའི་ཚང་མ་ཞི་ནས་དངོས་གནས་དྲང་གནས་ཆབ་སྲིད་ཀྱི་གནད་དོན་གྱི་ཚད་མཐོ་པོའི་ནང་ནས་ཆེ་པོ་ཆགས་ཡ་དང་དེ་ལ་བརྟེན་ནས་འདི་ཡིས་ང་རང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ཡ་རབས་བཟང་སྤྱོད་ཐད་ཀྱི་འཛམ་བུ་གླིང་སྤྱི་ཡི་ནང་ལོགས་ལ་མིག་དཔེ་བཟང་པོ་ཅིག་སྟོན་ཐུབ་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་རྗེས་སུ་འབྲེལ་བའི་ཐོག་ནས་ང་རང་ཚོ་གི་དངོས་གནས་དྲང་གནས་བོད་ཀྱི་རྩ་དོན་འདི་ཨ་ནི་བོད་པའི་བོད་དོན་བདེན་མཐའ་མྱུར་དུ་གསལ་ཡ་དེའི་ཐོག་ལ་དངོས་གནས་དྲང་གནས་དགེ་རྩ་བསགས་པ་དེ་གི་ནུས་པ་གཅིག་དང་ནུས་པ་སྨིན་ཐུབ་ཡ་ཅིག་དང་དེ་འདྲ་ཅིག་གི་ཐོག་དང་ཨ་ནི་ཁོང་སྐུ་སྒེར་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་སྐུ་ཡོན་ཆེན་པོ་རེད། ད་ང་ཚོ་དཔོན་པོ་ཟེར་ན་དཔོན་པོ་གནང་རྗེས་དཔོན་པོ་དངོས་གནས་དྲང་གནས་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་ཤིག་གནང་བ་རེད། ཨ་ནི་སྐུ་ཡོན་ཆ་བཞག་ན་སྐུ་ཡོན་ཚད་མཐོ་པོ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་མི་མང་ཚོ་གིས་རབ་བྱུང་བ་ཡིན་ན་ཁོང་གི་སྐུ་ཡོན་ཡོད་པ་དེ་གས་ང་ཚོ་བེད་སྤྱོད་གནང་རྗེས་བཀའ་སློབ་ལམ་སྟོན་མུ་མཐུད་དེ་ཞུས། ང་རང་ཚོ་སྒྲིག་གཞི་དེ་འདྲ་བཟོས། དེ་འདྲའི་ཐོག་ལ་ནི་བཀའ་སློབ་ལམ་སྟོན་གནང་རོགས་བྱེད་ཞུ་ནས་རྗེས་མ་ཡིན་ན་མུ་མཐུད་ནས་དེ་འདྲ་གནང་ཐུབ་པ་ཡིན་ན་ཁོང་གི་སྐུ་ཡོན་ཡོད་པ་དེ་ལ་ནི་ག་རེ་ཟེར་ན་ང་རང་ཚོ་བོད་པ་ཚོ་གི་གཤིས་ཀ་དེ་ལ་གཅིག་ག་རེ་ཡོད་ལབ་ཡོད་ན་ད་དངོས་གནས་དྲང་གནས་ང་རང་ཚོ་ནང་ལོགས་ལ་ཆོས་ཀྱི་ཐོག་ནས་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ནས་རེད། མཁས་དབང་མི་སྣ་ཡོད་པ་དེ་གི་ཚང་མ་དུས་ནས་དུས་སུ་དེ་འདྲ་ཞུས་ནས་ལེགས་བཤད་ལ་ཡང་གནད་འགག་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ད་ང་རང་ཚོ་ག་རེ་ཡིན་ན། དེ་བྱུང་བ་ཡིན་ན་ད་ཅིག་ཡོད་རེད། ང་རང་ཚོ་མཛད་སྒོ་ཚོགས་ད་དེ་ཞེ་དྲག་ཡག་པོ་རེད། ཡིན་ནའི་གནད་འགག་ཆེན་པོ་དེ་ག་རེ་ལབ་ཡོད་ན་སྐུ་ཡོན་ཡོད་མཁན་ཚོ་གདན་འདྲེན་ཞུས་ཡོད། བེད་སྤྱོད་ཡོན་ཏན་དེ་གི་ང་ཚོ་ལེན་ཐུབ་ཡག་དང་དེ་འདྲ་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཏན་ཏན་ཨ་ནི་ང་རང་ཚོ་ནང་ལ་མི་སྣ་གལ་ཆེན་པོ་ཡོད་པའི་གོ་ཆོད་པ་ཡོད་གོ་ཆོད་པ་ཞིག་ཡོང་གི་རེད་བསམ་དྲན་གི། དེ་འདྲའི་དེ་ད་ང་རང་ཚོ་ད་ས་གནས་ས་ཐོག་ལ་བཞུགས་མཁན་ཚོ་གི་ཕྱག་ལས་གནང་མཁན་ཚོ་གི་ཐུགས་ལ་བཞག་ནས་འབད་བརྩོན་གནང་ཡ་རེད། དེ་འདྲ་ཅིག་ཞུ་ཡ་ཅིག་ཨ་ནི་ད་ང་མདོར་བསྡུས་ནས་ཞུ་བ་ཡིན་ན་ད་ལོ་10འི་རིང་ལ་དངོས་གནས་དྲང་གནས་ཀྱི་སྐུ་ངལ་འཛེམ་མེད་བསྐྱོན་བྱས་གྲུབ་འབྲས་དམར་པོ་ཅིག་སོན་ཡོད་རེད། སོན་པ་འདི་ལ་ཨ་ནི་བཅོས་མིན་སྙིང་ཐག་པ་ནས་རི་ཀོན་ཆོས་འཁོར་དགོན་གྱི་རིས་མེད་ཀྱི་དགེ་འདུན་པ་ཡོངས་དང་ད་ག་ནང་བཞིན་ང་རང་སྒེར་ཨ་ནི་དགེ་རྩ་ལྷན་ཚོགས་ཀྱི་ཚོགས་མི་ཚང་མའི་ཚབ་ཞུས་ནས་བཅོས་མིན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ཁོང་ཕྱག་ལས་དངོས་སུ་གནང་བའི་སྐབས་ལ་མེ་ཏོག་སྒང་ལ་དགོན་པ་ལ་ཆིབས་བསྒྱུར་གནང་བ་རེད། ཨ་ནི་བཀའ་བློན་ཨ་ནི་རྣམ་པ་ཆོས་རིག་བཀའ་བློན་ཕེབས་པ་རེད། དཔལ་འབྱོར་བཀའ་བློན་ཕེབས་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་སྤྱི་འཐུས་རྣམ་པ་མང་པོ་ཅིག་དགོན་པ་ལ་གནས་གཟིགས་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་སུད་སི་ཆ་བཞག་ཡོད་ན། ཁོང་གི་གཉེན་ཚན་དང་མཛའ་བོ་དང་མང་པོ་ཅིག་ཡོད་པའི་ཆ་ནས་དུས་ནས་དུས་སུ་ཕེབས་ཡོད་རེད་ལ། ཕེབས་པ་ཙམ་མ་ཟད་ང་ཚོ་ལ་བཀའ་སློབ་ལམ་སྟོན་དང་། ཨ་ནི་གཞུང་འབྲེལ་ཐོག་ནས་ཕེབས་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཐོག་ནས་ཕེབས་ཡོད་རེད། ཨ་ནི་ཡིན་ནའི་ང་ཚོ་གོ་སྐབས་དེ་ཁྱོན་ནས་བརླག་བཅུག་ཡོད་མ་རེད། ད་འདི་ཞེ་དྲག་ཡག་པོ་རེད། ད་རིང་ཆ་བཞག་པ་ཡིན་ན་ང་ཚོ་གོ་སྐབས་བཟང་པོ་དེ་ཟིན་པ་རེད། དངོས་གནས་དེ་ཞེ་དྲག་ཡག་པོ་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་ཡིག་སློབ་གྲྭའི་ཐོག་ལ་ཡིན་ནའི་ཐེངས་མ་གཅིག་ང་ཚོ་ཨན་སི་ཊན་ལ་ཚོགས་འདུ་ཚོགས་བྱས་ང་ཚོས་གྲོས་ཆོད་གཏན་འབེབས་གནང་རྗེས་སྲིད་སྐྱོང་མཆོག་ལ་སྤྱན་བསྟར་ཞུས་ནས་དེ་ཐོག་ལ་ཡག་པོ་ཞེ་དྲག་འདུག་ཟེར་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ནི་ང་ཚོ་དངོས་གནས་དྲང་གནས་ཅིག་སྤྱི་པའི་ལས་དོན་ཐོག་ལ་ཡིན་ན་ཡང་རྗེས་ནས་བཀའ་སློབ་ལམ་སྟོན་ཞུ་ཡ་དང་དེ་ག་དེ་དངོས་སུ་རང་ལས་ཐོག་སྐབས་ལ་མང་པོ་བྱུང་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་ཞེ་དྲག་ཡག་པོ་རེད་བསམ་དྲན་གྱི་ཡོད། དེ་ཡིན་དུས་ཙམ་པ་ནས་གནད་འགག་ཆེ་ཤོས་དེ་ག་རེ་རེད་ཞུ་བ་ཡིན་ན། ད་ང་རང་ཚོ་ཡིག་ཆའི་ཐོག་ལ་ཏན་ཏན་བྲིས་བཞག་པ། ཨ་ནི་ད་ག་ནང་བཞིན་དེ་ཚོ་ང་ཚོ་ལག་བསྟར་གནང་བྱས་དེ་བྱུང་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་སྒང་ལ་བཞུགས་མཁན་དབུ་ཁྲིད་རྣམ་པ་ཚོ་གིས་ཨ་ནི་དངོས་གནས་དྲང་གནས་ལམ་སྟོན་གནང་བཞག་པ་དེ་ག་དེ་ཨ་ནི་དེ་ང་རང་ཚོ་མི་མང་དང་ཁོར་ཡུག་ལ་ཏག་ཏག་རེད་བྱས་བྱས། ཨ་ནི་དངོས་གནས་གནད་ལ་འཁེལ་བ་ཡག་པོ་བྱུང་གི་རེད་བསམ་དྲན་གྱི་ཡོད། དེ་འོ་དེ་གཅིག་བྱས། དེ་ཨ་ནི་དེ་དང་ད་ཞོར་ལ་ད་ང་ཚོ་ད་ལོ་འཁྲུངས་སྐར་གྱི་དམིགས་བསལ་མཛད་སྒོ་རྒྱ་ཆེན་པོ་དེ་འདྲ་བྱུང་ཡ་བྱུང་ཡོད་མ་རེད། ད་རེས་དེ་གཟིགས་མཁན་མང་པོ་ཡོད་པ་ཡིན་ཙང་། ཨ་ནི་དགོན་པའི་ཐོག་ལ་དུས་རྒྱུན་ལྡན་ནས་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་རེད། ག་རེའི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཅིག་ཤ་ཞེན་གྱི་ཐོག་ནས་རེད། དགོན་པ་ལ་ཨ་ནི་རི་ཀོན་ཆོས་འཁོར་དགོན་འདི་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་བཅོས་མིན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་དེ་ནས་དུས་འདི་བར་དུ་འདི་ལ་ད་སྲིད་སྐྱོང་ཟུར་པ་མཆོག་ལ་ད་ཐུགས་རྗེ་ཆེ་ཞུ་དང་རྟེན་འབྲེལ་གྱི་ཆེད་དུ་ཨ་ནི་སྟོང་ཉིད་ཀྱི་སྟོན་པ་ཐུབ་བསྟན་ཐུབ་དབང་ཡོད་པའི་སྐུ་བརྙན་ཅིག་ཕུལ་ཡ་ཡོད། དེ་ནི་དེ་བར་དུ་འདི་ལ་ཕུལ་ཆོག་པ་ཅིག་འོ། དེ་བྱས་ཏེ་ཨ་ནི་མདོ་དོན་ཨ་ནི་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་ལོ་10འི་རིང་ལ་ང་ཚོ་བོད་ཀྱི་རྩ་དོན་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་དངོས་གནས་དྲང་གནས་ཉག་ཕྲ་བའི་དུས་ཚོད་འདི་རེད་ལ། ཨ་ནི་དངོས་གནས་དྲང་གནས་སྐུ་ངལ་ཚད་མེད་བསྐྱོན་པ་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་༸གོང་ས་མཆོག་སྐུ་འཚོ་གཞེས་ཡོད་པ་ལ་ང་ཚོ་བོད་མི་ཡོངས་སུ་ཆོལ་ཁ་གསུམ་གྱི་བོད་མི་ཡོངས་སུ་རྫོགས་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་བོད་དོན་གྱི་ཅིག་གི་ལས་འགུལ་དེ་གའི་ཚད་མཐོ་པོ་ཅིག་སླེབས་རྗེས། ཨ་ནི་དངོས་གནས་དྲང་གནས་བོད་དོན་བདེན་མཐའ་མྱུར་དུ་གསལ་ནས། གཞིས་བྱེས་མཉམ་འཛོམས་ཀྱི་རང་དབང་བདེ་སྐྱིད་དཔལ་ལ་མྱུར་དུ་རོལ་བའི་ཨ་ནི་སྨོན་འདུན་དང་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ།